འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་བསྐྱར་མ་ཐོན་དཔེ་ཡུན་རིང་ཞིག་རེད་སོང་། དེ་ནས་ད་དེ་ནས་InDesign ID ཟེར་མཁན་དེ་ནང་ལ་བོད་ཀྱི་དཔེ་ཆ་བཟོ་སྟངས་དང་དེ་ཚོ་ཅིག་དེ་ནས་ཏོག་ཙམ་ཞིག་བསླབ་ན་དྲན་སོང་། དེ་ནས་ད་ལྟ་བསླབ་པ་བྱེད་པ་ལ་དང་པོ་ད་འདི་ཧ་ལམ་ངོ་སྤྲོད་འདྲ་པོ་མདོར་བསྡུས་ཅིག་ཞུས་ན། དེ་ནས་ད་ལྟ་འདི་ནང་ལ་ཤར་བསྡད་ཡོད་རྒྱུ་དེ་ཁོ་རང་ཚོ་གི་དྲ་གི་མདུན་ངོས་དེ་རེད། Adobe ཟེར་མཁན་དེ་དཔེ་མ་སྲིད་ཀྱི་བཟོ་གྲྭ་ཆེན་པོ་རེད། འདི་ཚང་གི་ནང་ལ་མཉེན་ཆས་སྣ་ཁ་འདྲ་མི་འདྲ་མང་པོ་ཅིག་ཡོད་ལེ་རེད། InDesign ཟེར་མཁན་དེ་དང་Illustrator། དེ་ནས་Photoshop དང་PDF བཟོ་ཟིག་དེ་ཡོད་རེད། ད་དེ་ཚོ་ཐམས་ཅད་ང་ཚོས་བེད་སྤྱོད་བཟོ་འདུག་གི་ད་མང་ཆེ་བེད་སྤྱོད་བཟོ་འདུག་གི་དེ་ཚོ་རེད། དེ་མ་ཡིན་པ་གི་གློག་བརྙན་བཟོ་ཟིག་ཚོགས་འདུ་འདྲ་དེ་འདྲ་གི་ནང་ལ་ཅི་ད་གཏམ་བཤད་བཟོ་དུས་དེ་ན་ཡོད་ནི་མ་བསྟན་གྱི་གི་ཅི་ད་འདུག་བ། ད་དེ་འདྲ་མ་བཟོ་གི་འདུག་ད་འདྲ་མི་འདྲ་མང་པོ་གྲངས་མེད་ཡོད་ལེ་རེད། དེ་ཡིན་ན་ཡང་ད་ད་རིང་ང་ཚོ་InDesign ID ཟེར་མཁན་ཅིག་བསྟན་ན་དེ་ནས་བོད་ཀྱི་དཔེ་ཆ་བཟོ་རྒྱུ་དང་བོད་ཀྱི་དེབ་བོད་ཡིག་གི་ཐོག་ལ་དེབ་བཟོ་རྒྱུ་དང་དཔེ་གཟུགས་བཟོ་རྒྱུ་དང་དེ་ཚོ་ལ་དེ་ནས་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ད་སྤྱིར་བཏང་ཁ་ཚང་ཤག་དཔེ་རྒྱུ་ཟེར་ད་ལྟ་ཀུ་ཤུ་རྩིས་འཕྲུལ་ནང་ལ་ཡོད་རྒྱུ་དེ་གི་ཤོག་ཤོག་ཅིག་བཟོ་ལེ་རེད། དེ་ད་འདི་ད་རུང་ར་ཅིག་ཡག་རེད། འདི་ལ་ཡང་ཁྱད་ཆོས་མང་པོ་ཅིག་ཡོད་རེད། ད་ཐོག་མ་ངོ་སྤྲོད་བཟོ་རྒྱུ་ལ་དཔེར་ན་འདི་ལ་ཁྱད་ཆོས་འདྲ་པོ་ཅི་ཡོད་མེད་ཅིག་ཁ་རོག་ངས་ད་ག་ཚ་ཅིག་ཁྱེད་རྣམ་པར་ཅིག་བསྟན་ན། དེ་ནས་འདི་ནང་ལ་དམིགས་བསལ་གི་ད་དཔེ་རྒྱུ་ཟེར་ད་དེ་ཚོའི་ནང་ལ་བཟོ་མི་ཐུབ་ཀྱི་དེ་འདྲ་གི་ཏོག་ཙམ་ཏོག་ཙམ་ཡོད་རེད། འོ་དེ་ཚོ་ཐམས་ཅད་ཀྱི་ཁྱད་ཆོས་འདྲ་པོ་ཟེར་ནས་ཅིག་བསྟན། དེ་ནས་རྗེས་མ་ང་ཚོ་དཔེ་ཆ་དེ་བཟོ་ནས་མུ་མཐུད་ཡི་མ་ཅིག་འགྲོ་ན་ཁྱེད་རྣམ་པར་ཐུགས་ཕན་གསོས་ཀྱི་རེ་བ་ཡོད། དེ་ནས་ད་འདི་འདྲ་ཅིག་ཡིན་ཁ་བཟོས་ན་སྤྱིར་བཏང་གི་ཆེད་ལས་པ་དེ་ཚོ་ཐམས་ཅད་ཀྱི་ལས་ཀ་ལས་ས་འདྲ་པོ་རེད་འདོད་ལེ་རེད། དུས་རྒྱུན་འདི་ལ་ཅིག་ལས་ཀ་འདྲ་མང་པོ་གྲངས་མང་ལས་དེ་འདྲའི་བཟོ་འདུག་མཁན་ཡིན་ན། དེ་ནས་འདི་ཉོ་ག་ན་དགོས་ཉོ་ཉོ་ན་གྱོང་མེད་ཟིན་འདྲ་དེ་འདྲའི་རེད་མ་གཏོགས་རྒྱལ་པོའི་མཚམས་མཚམས་ལ་མ་གཏོགས་མི་ལས་མཁན་ཅིག་ཡིན་ན་དེ་ནས་ཉོ་དགོས་ན་གོང་ཆེན་པོ་འདྲ་དེ་འདྲའི་འདྲ་ཞིག་རེད། ད་བཟོ་དེ་དེ་ནས་ཁྱེད་རྣམ་པས་གཟིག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 ས་གྱིས། འོ་ད་ཕན་ཆེན་པོ་ཅིག་ཡི་གེ་དེ་ཚོ་ཐམས་ཅད་ལས་ནས་དུས་རྒྱུན་འདི་ལ་ད་ཉི་མ་རྟག་པར་མིན་ན་གཟའ་འཁོར་རེ་རེའི་ནང་ནས་ཉི་མ་གསུམ་བཞི་བཞི་ལྔ་ལ་ད་རྩིས་འཕྲུལ་གྱི་སྟེང་ནས་ལས་ཀ་དུས་ཚོད་གཏོང་བའི་ལས་འདུག་མཁན་དེ་འདྲ་ཡིན་ན། འོ་ད་འདི་སློབ་སྦྱོང་བཟོས་དེ་འདྲའི་བཟོས་ན་ཕན་ཐོགས་ཆེན་པོ་ཡོད་རེད་མ་གཏོགས་རྒྱལ་བའི་ཁ། ད་མཚམས་མཚམས་ལ་ཅིག་སྒེར་གྱི་ཌི་ཛའིན་དཔེ་ཆ་ཆུང་ཆུང་འདྲ་དེ་འདྲ་ཙམ་བཟོ་ཟིན་མེད། འོ་དེ་སྒེར་གྱི་ཆེད་དུ་ཡིན་ན་ནི་འདི་གོང་ཆེན་པོ་འདྲ་ཞིག་རེད་ཙམ། ད་འདི་བཟོ་དུས་སྟབས་བདེ་བོ་ཕན་ཐོགས་ཆེན་པོ་འོ་ད་དེ་འདྲ་ཡོད་རེད་ལ། ད་ཐོག་མར་ངས་དེ་ནས་འདི་ལ་ཁྱད་ཆོས་འདྲ་བོ་ཅི་ཡོད་མེད་ཅིག་ངས་ཅིག་བསྟན་ན། དེ་ནས་ནམ་རྒྱུན་ང་ཚོ་ད་ལོ་རྟག་པར་འདི་ན་ལ་ལོ་ཐོ་ཅིག་བཟོ་སྲིད་ཡོད། ད་དེ་ངས་ལོ་ཐོ་དེ་ག་འདྲ་བཟོས་ཡོད་མེད་ཁྱེད་རྣམ་པ་ཅིག་བསྟན་ཡོད་ན། འདིའི་མཉེན་ཆས་འདི་གི་ཁྱད་ཆོས་འདྲ་བོ་ཅི་ཡོད་མེད་སྤྱིར་བཏང་གི་དེ་ནང་ནས་རོབ་ཙམ་ཅིག་མཐོང་ཐུབ་རེད། འོ་ད་འདི་ང་ཚོའི་ལོ་ཐོ་དེ་རེད། འདི་འདྲ་ཞིག་ཡིན་ཁ་བཟོས་ན་ད་རྒྱ་ཡིག་གི་སྟེང་ལ་ཡོད་རེད། དབྱིན་ཇི་གི་སྟེང་ལ་ཡོད་རེད། རྒྱ་ཡིག་དང་དབྱིན་ཇི་གཉིས་ཀ་གི་སྟེང་ལ་ལོ་རྟག་པར་འདི་པར་རྒྱག་དེ་འདྲ་བཟོ་སྲོལ་རེད། ད་དེ་བཟོ་འོང་དུས་ན་ལ་སྐད་ཡིག་གཉིས་ཡིན་ན་རེད། སྐད་ཡིག་གསུམ་ཡིན་ན་རེད། ཡིག་ཆ་ཁ་ཁ་རྩ་ནས་བཟོ་དགོས་ལེ་མ་རེད། ཡིག་སྣོད་གཅིག་གི་ནང་ལ་ཆ་ཚང་བཟོ་ཐུབ་སྲིད་ཡོད་ལེ། ད་དེ་ཚོ་ཐམས་ཅད་ཁོའི་ཁྱད་ཆོས་རེད། འོ་ད་ད་ག་འདྲ་བཟོས་བཟོས་ཡོད་ལེ་རེད་ཟེར་དུས་དུས་ན་ལ་དཔེར་ན་འདི་རེད། ད་འདི་ལ་དེ་ནས་layer ཟེར་ལེ་རེད། དབྱིན་ཇིའི་ནང་ལ། དབྱིན་ཇིའི་ནང་ལ་layer ཟེར་དུས་ན་ལ་ད་བོད་ཀྱི་ནང་ལ་ཡིན་ན་ད་རིམ་པ་འདྲ་ཞིག་ཟེར་གི་ལེ་རེད་ཁོ། ད་དཔེར་ན་གཙང་པགས་པ་ཞིག་ཡོང་ཟེར་འདྲ་བོ་རེད་དོ་ལེ། གཙང་དེ་ལ་པགས་པ་མང་པོ་ཅིག་ར་རིམ་པ་མང་པོ་ཅིག་འོ་ད་ད་འདྲ་བོ་ཞིག་རེད་བཟོས་ག་ཅིག་དེ་ནས་ཡིན་ན་ལ་དཔེར་ན་རྒྱ་ཡིག་དབྱིན་ཇི་ཟེར། དེ་ནས་བོད་ཡིག་ཟེར་དེ་འདྲ་བཟོ་བའི་སྡེ་ཚན་མང་པོ་གི་རིམ་པ་བཟོ་བ་ཆོག་ལེ། ད་དཔེར་ན་ད་ལྟ་ངས་ཅི་བཟོས་ཡོད་རེད་ཟེར་དུས་འདི་ནང་དུ་ན་ཤར་རྒྱུ་དེ་ཅི་ཤར་ཤོག་ཅི་ཤར་ཤོག་བཟོས་ཡོད་ལེ་རེད་ཟེར་ན། དེ་ནས་རྒྱ་ཡིག་དང་བོད་ཡིག་གཉིས་ཀ་མཉམ་དུ་ཤར་ཤོག་བཟོས་ཡོད་ལེ་རེད། ད་བོད་ཡིག་དེ་སྤྱིར་བཏང་གི་གཞི་འདྲ་བོ་བཞག་ཡོད་རེད། བོད་ཡིག་དེ་དབྱིན་ཇི་དང་རྒྱ་ཡིག་གཉིས་ཀ་གི་ནང་ལ་དགོས་ཀྱི་ཆེན་གྱི་རེད་འདུག་དེ་ན་ངས་ལོ་ཐོ་བཟོས་བཞག་ཡོད་རེད་ན། དེ་ནས་གཉིས་ཀ་ནང་ལ་བེད་སྤྱོད་ཡོད་རྒྱུ་དེ་ཚང་མ་ངས་ད་འདི་ལོ་ཐོ་ནང་ལ་བཞག་ཡོད་རེད། དེ་ནས་ཁོང་གཉིས་ཁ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 ་གི་བེད་སྤྱོད་ཡོད་རྒྱུ་དེ་ཁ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 ་ལ་བཞག་ཡོད་རེད། ད་ངས་རྒྱ་ཡིག་གི་ལོ་ཐོ་འདི་བསྟན་ཤོག་བཟོས་ཡོད་རེད། ད་ངས་རྒྱ་ཡིག་གི་ལོ་ཐོ་འདི་ཕར་སྒོ་བརྒྱབ་ནས་དབྱིན་ཇི་གི་ལོ་ཐོ་དེ་བསྟན་ཤོག་བཟོས་ཡོད་ན་ར་འདྲ་རེད། ཚང་མ་དབྱིན་ཇི་ལ་འགྱུར་དོ་རེད། པར་རྒྱག་དུས་ད་ལྟ་དེ་ཚོ་ཁྱད་ཆོས་ཡོད་རེད། རྒྱག་ཆོག་ལེ་རེད། ད་བཟོ་དེ་ན་ཡིག་ཆ་འདི་ཁ་ཁ་རྩ་ནས་བཟོ་དགོས་ཟེར་བ་མ་རེད། དེ་འདྲ་གི་ཁྱད་ཆོས་ཡོད་རེད། ཨོ། ད་ད་གི་ད་ནི་གླེང་གཞི་འདྲ་བོ་བཟོས་ཟིན་འདྲ་རེད། མགོ་བརྗོད་འདྲ་བོ་ད་ཁྱད་ཆོས་གང་ཡོད་མེད་འདྲ་བོ་ཤོག་ཤོག་ཅིག་ད་དེ་རིང་བསྟན་གྱི་ད་ཡང་དེ་ནས་སང་ཉིན་ཞག་མུ་མཐུད་ནས་ངས་དང་མ་འགོ་བཙུགས་ས་དུ་བོད་ཀྱི་དཔེ་ཆ་བཟོ་སྟངས་དེ་ག་འདྲ་ཡིན་མིན་ཅིག་བསྟན། དེ་ནས་དེབ་བཟོ་སྟངས་དེ་ག་འདྲ་ཡིན་མིན་ཅིག་འདི་ནང་ནས་མུ་མཐུད་བསྟན་ཡོང་ལ། ལགས་སོ།